མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་ཟུར་པ་འོད་ཟེར་ལགས། དེ་བཞིན་དེའི་ནང་ན་མཉམ་ཕེབས་བསྡད་པའི་གི་གྲགས་ཅན་གྱི་གཞས་པ་གཞས་མ་རྣམ་པ། ཨ་ནི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོང་གི་ཡོད། དེ་ནས་ང་ཚོ་མཛད་སྒོ་མཛད་རིམ་དེ་འགོ་བཙུགས་ཀྱི་ཡིན། ཐོག་མ་དེ་ལ་ཚང་མ་སྐུ་བཞེངས་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། དེ་གི་གཞུག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་གླུ། ཐུགས་རྗེ་ཆེ། ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཆེད་དུ་མྱ་ངན་གུས་འདུད་སྐར་མ་1། བཀའ་དྲིན་ཆེ། དེ་ནས་མཛད་རིམ་བཞི་པ་དེ་ཧྥ་རན་ས་ནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོའི་ངོས་ནས་གཏམ་བཤད་ཟེར་ཡ་དེ་རེད་འདུག་དམིགས་བསལ་གྱི་ང་ཚོ་དེ་རིང་མཛད་རིམ་གཙོ་སྐྱོང་པ་དེ་ནམ་ཞག་རྒྱུན་ལྡན་བཞིན་ཚོགས་པ་སྐྱིད་སྡུག་འགྲོ་སྟངས་རེད། དྲུང་ཆེ་རྣམ་པ་གིས་བྱས་བསྡད་ཡོད་རེད། དེ་རིང་ཨ་ནི་དྲུང་ཆེ་རྣམ་པ་མི་དངོས་སུ་དེར་བཅར་ཐུབ་མེད་པ་ཡིན་དུས། ཨ་ནི་ཁོང་རྣམ་པ་སྐུ་ཚབ་བཏང་ཡོད་རེད། དེ་ཡིན་ན་ད་མི་དངོས་སུ་མེད་པ་ཡིན་དུས། དེ་ངས་མར་གཅིག་ལྕོགས་བྱས་ནས་ཨ་ནི་མཛད་རིམ་དེ་དེ་འདྲ་སྒྲོག་སྦྱང་བྱེད་ཡ་དང་དེ་ནས་མར་ཨ་ནི་ཁྱེད་སྐད་ཆ་བཤད་ཡ་དེ་རེད། དེ་ནས་དེ་རིང་ངས་ཧྥ་རན་ས་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབྱར་སྐྱིད་དང་། དེ་འདྲ་གི་དུས་དྲན་གྱི་མཛད་སྒོ་རེད་ལ་སོགས་པ་མང་པོ་ཞིག་བཏང་བསྡད་ཡོད་རེད། ལོ་གཅིག་གི་ནང་ལ། དེ་གི་བརྒྱུད་རིམ་གྱི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་དྲན་སོང་། ནམ་ཞག་རྒྱུན་ལྡན་ད་ང་ཚོ་ང་ཡར་ཚོགས་གཙོ་སླེབས་ནས་བྱས་ནས་དེ་འདྲའི་སྐད་ཆ་ཞིག་བཤད་དྲན་གྱི་ཡོད་རེད་དེ། ང་ཚོས་ཀྱི་སྒྲ་རེད་འདི་གི་སྐད་ཆ་བཤད་སའི་སྐད་སྦུག་དེ་ཚོ་ལ་སོགས་པ་ཆ་རྐྱེན་མ་འདང་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་ཀྱང་ཆོག་མི་ཡིད་ལ་མ་འོ། དེ་ནས་ཁྱོད་ཤོག་མང་པོ་ཞིག་ཐོན་སྐྱ་སེང་པོ་ཆགས་ནས་ཨ་ནི་སྐད་ཆ་གང་བཤད་ཡི་མེད་བསྡུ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 ་མ་གཏོགས། དེ་རིང་ངས་དེ་ནས་སྐད་ཆ་ཚིག་ཁ་ཤས་ཅིག་ད་མར་ཞུ་ཡག་གི་དོན་འགྲུབ་ཆགས་ཀྱི་ཡོད། དེ་ནས་ང་ཚོ་འཆར་གཞི་འདྲ་བོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ལོ་གཅིག་ནང་ན་དོན་འགྲུབ་ཀྱི་དུས་དྲན་འདྲ་མིན་སྣ་ཚོགས་ཐེངས་བཞི་བྱས་བསྡད་ཡོད་རེད། གལ་ཆེ་ཤོས་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས། དེ་གི་དུས་དྲན་སྲུང་བརྩི་བྱས་ཡོད་རེད། དེ་ནས་དབྱར་སྐྱིད་བཏང་གི་ཡོད་རེད། དཔྱིད་གསར་དགོང་ཚོགས་ཚོགས་ཀྱི་ཡོད་རེད། ལོ་གསར་ཐེངས་བཞི་དེ་འདྲ་བྱས་བསྡད་ཡོད་རེད། དེ་བས་ད་ལྟ་ང་ཚོ་རྒྱུན་ལས་རྣམ་པ་གིས་དཀའ་བ་དང་ལེན་ངལ་བ་ཁྱད་བསད་བྱེད་དགོས་པ་རྒྱུ་མཚན། དེ་ནི་ཁ་ཁ་ཤས་ཀྱིས་མར་ཞུ་དྲན་སོང་། དེ་ནི་ང་ཚོ་ཧྥ་རན་སི་གཅིག་པོ་མ་ཡིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཁྱབ་ཁོངས་ལ་ལུང་ཚན་ཁག་45ཡར་སོང་མར་སོང་ཆགས་བསྡད་ཡོད་རེད། དེ་གི་ཁྱབ་ཁོངས་ལ་ཡོད་བསྡད་པའི་ལུང་ཚན་ཁག་དེ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆེད་ཨ་མའི་མ་རྩ་འདྲ་ཆགས་བསྡད་ཡོད་པ་ཡིན་དུས། དེའི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དང་ཐག་ཉེ་བོ་ཆགས་ཡ་ཅིག་དང་། ཨ་ནི་ཆེ་གོམ་བགྲོད་དུ་མ་སོང་ན་དངོས་གནས་དྲང་གནས་ཀྱི་ཆུ་དང་འོ་མ་འདྲེས་པ་ནང་བཞིན་ཆགས་ཐུབ་ཡ་གི་ཆེད་དུ་ང་ཚོ་དམིགས་ཡུལ་འདི་ཟིན་ནས། དུས་དྲན་གཅིག་གི་ཐོག་ལ་ཤོམ་སྟོན་བྱེད་ཐུབ་ཡ་གཅིག་དང་། དུས་དྲན་གཅིག་གི་ཐོག་ལ་རིག་གཞུང་འཁྲབ་སྟོན་སོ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 ་ནི་ལུང་ཚན་ཁག་མང་པོ་ཡོད་པ་ཡིན་དུས། ང་ཚོ་ད་ལྟ་ཧྥ་རན་སི་ཡིན་ན་ལུང་ཚན་ཁག་18ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བྱེད་ཐུབ་པ་ཡིན་ན་དྲན་ནས་དེ་ནི་ཅིག་དེ་གི་ཐོག་ལ་དཀའ་བ་དང་ལེན་ངལ་བ་ཁྱད་བསད་བྱས་ནས་ཨ་ནི་ལུང་ཚན་ཁག་ནང་ལ་ཨ་ནི་དེ་འབོད་སྐུལ་དང་བརྒྱུད་སྐུར་ཁྱབ་བསྒྲགས་གསལ་བསྒྲགས་ལ་སོགས་པ་མང་པོ་ཞེ་ཅིག་བྱས་བསྡད་ཡོད། འདི་བྱེད་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཁྱབ་ཁོངས་ལ་ལུང་ཚན་ཁག་མང་པོ་ཡོད་རེད་དེ། དེ་ཚོ་གི་ཆེ་བའི་ཆ་ལུགས་དམིགས་བསལ་གྱི་ཆེ་གནའ་དེང་གི་སྲོལ་རྒྱུན་གྱི་རིག་གནས་ལ་སོགས་པ་དེ་ཚོ་ཉམས་འགྲོ་ཡོད་པ་ཡིན་དུས། དེ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་ཆེད་དུ་ང་ཚོ་གིས་དཀའ་བ་དང་ལེན་ངལ་བ་ཁྱད་བསད་བྱས་ནས་འབད་བརྩོན་བྱས་བསྡད་ཡོད། འདུག་སེ་ལྟ་བ་ཡིན་ན། ལས་སླ་བོ་འདྲ་དང་ཆེ་སྟབས་བདེ་བོ་འདྲ་ཡོད་རེད། ཡིན་ན་དེ་རིང་ང་ཚོས་དཔེ་འདྲ་ཆ་བཞག་ན་ལུང་ཚན་ཁག་མང་པོ་ཅིག་གིས་ཤོམ་སྟོན་བྱས་ཡོད་དུས། མགོ་སྐྲ་ནས་རྐང་ལྷམ་གོག་གི་བར་ལ་སོ་སོ་ཕ་ཡུལ་གྱི་ཆེ་བའི་ཆ་ལུགས་དེ་གོན་ནས་ཤོམ་སྟོན་བྱས། གླེང་ཡ། གྲ་སྒྲིག་བྱེད་ཡ་ལ་སོགས་པ་དེ་ག་རེ་རེད་ཟེར་ན། ཧ་གོ་མཁན་རྣམ་པས་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡ་གཅིག་དང་། ཆུང་སྐྱེས་རྣམ་པས་སློབ་སྦྱོང་དང་ཨ་ནི་ཀླད་པ་ནང་ནས་ཤུགས་རྐྱེན་ཡག་པོ་ཅིག་སྤྲད་ཐུབ་ཡ་ཆེད་དུ་ང་ཚོ་དེ་འདྲ་ཐབས་ཤེས་བྱས་ཡོད། དེ་མ་ཚད་ང་ཚོ་དེ་རིང་འཁྲབ་རྒྱག་པའི་གི་ལོ་རྒྱུས་བསྟན་བཞག་པའི་གི་སྲོལ་རྒྱུན་གྱི་རིག་གནས་དེ། མི་ཐོག་འདི་ང་ཚོ་རྫོགས་སོང་བ་ཡིན་ན། མི་ཐོག་གཉིས་པའི་སྐབས་ལ་ཡ་ཕྱི་བལྟས་བྱས་ནས་དགྲ་དང་གཉེན་ལ་སོགས་པ་མཐོང་ཡ་ཡོད་རྒྱུ་དེ་100%ཆགས་རེད། དཔེར་ན། དུས་རབས་20པའི་གི་ངས་དཔེ་ཐག་ཐུང་ས་ཅིག་ནས་བཞག་ཡོད་རེད། དུས་རབས་20པའི་སྐབས་ལ་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་གནའ་དེང་གི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ ད་ལྟའི་ང་རང་དུས་རབས་21་པའི་མི་གི་ཡར་ལྟ་ན་ལྟ་ཡ་ཡོད་ཀྱོག་ཉན་ཡ་ཡོད་ཀྱོག་སློབ་སྦྱོང་ལེན་ཡ་ཡོད་ཀྱོག་ཆགས་བསྡད་པ་ནང་བཞིན་ང་ཚོའི་ངོས་ནས་དེ་100%་བྱུང་གི་རེད་ཟེར་ཡ་གི་དེ་ང་ཚོས་སྤོབས་པ་དང་གདེང་ཚོད་མཐོན་པོའི་ཐོག་ནས་བཤད་ཐུབ་ཡ་དེ་རེད། གཅིག་རེད། གཉིས་པ་ནི་ང་ཚོ་གི་ཟློས་གར་དང་འཁྲབ་སྟོན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་ག་ས་ག་ལ་ཟློས་གར་འདྲ་མིན་སྣ་ཚོགས་མང་པོ་ཡོད་རེད། ས་གནས་རྒྱལ་ཁབ་ཕར་ཨ་མེ་རི་ཀ་ཕྱོགས་ལ་ཡིན་ན་འདྲ། ཡོ་རོབ་ཕྱོགས་ལ་ཡིན་ན་འདྲ། རྒྱ་བལ་འབྲུག་གསུམ་ཡིན་ན་འདྲ། ཡིན་ན་ཟེར་ད་ལྟ་ཧྥ་རན་སི་ནང་བཞིན་ཟློས་གར་རྩ་བ་ཉིད་ནས་མཐོང་རྒྱུ་ཡོད་མ་རེད་ཟེར་ད་ལྟའི་སྐབས་ལ་ཟེར་ཡོད་ད། སྔོན་མའི་ལོ་རྒྱུས་ནང་ནས་བྱུང་ཡོད་སྲིད་པ་རེད། དེ་བས་ང་ཚོ་ཟློས་གར་དེ་ལ་དམིགས་བསལ་གྱི་ཟློས་གར་འགན་འཁུར་མཁན་ཟློས་གར་འགན་འཛིན་དང་ནང་བཞིན་གྱི་རྒྱུན་ལས་ཚང་མ་གི་དཀའ་བ་དང་ལེན་ངལ་བ་ཁྱད་བསད་བྱས་ནས་དེ་ལ་འབད་བརྩོན་བྱས་བསྡད་ཡོད། དེ་དགོས་པ་རྒྱུ་མཚན་མང་པོ་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་གི་མདོ་ལྟ་དང་དེ། ཟློས་གར་ཟེར་དུས་མིང་ཆུང་ཆུང་འདྲ་བོ་དེ་ཐ་སྙད་འབོད་སྟངས་ཀྱི་རེད་མ་གཏོགས། འདི་ཚོ་གི་ནམ་ཆ་རྒྱུན་ལྡན་གཞས་ཞབས་བྲོ་འཁྲབ་ཡ་ཁྱེའུ་ཆ་ལུགས་ལ་སོགས་པ། ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་རིག་གཞུང་ལ་སོགས་པ་དེ། དུས་དང་རྣམ་པ་ཀུན་གྱི་མ་ཉམས་གོང་མ་ཉམས་པ་སོར་ཆུད་བྱེད་བསྡད་ཡ་དེ། མ་འོངས་པ་ང་ཚོས་ཁོང་ཚོ་བོད་མི་རིགས་ཀྱི་མ་འོངས་བོད་ཀྱི་སོན་རྩ་རེད་ལ། མ་འོངས་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྐར་མ་འོད་ཆེན་རེད་ཟེར་དུས་སོ། འདི་ཡིན་དུས་དེའི་ཐོག་ལ་ང་ཚོས་དོ་སྣང་ཆེན་པོ་དང་། ཨ་ནི་ཁྱེད་ག་རེ་གི་ཐོག་ལ་ནས་འབད་བརྩོན་བྱས་བསྡད་ཡོད་ཟེར་དུས་སོ། རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད་ལ། དེ་ཚོ་མཁྱེན་དགོས་པ་དཔེ་གལ་ཆེན་པོ་རེད་འདུག་འདུག་ལྟ་བ་ཡིན་ན་ད་རེས་ཁ་སང་སྤྱི་ཚོགས་ནང་ན་སྐད་ཆ་འདྲ་མིན་སྣ་ཚོགས་བཤད་མཁན་མང་པོ་རེད། གཞས་ཞབས་བྲོ་དེ་འཁྲབ་ན། ཁྱེད་ས་ཆ་གཞན་པ་ཅིག་ཡིན་པ་འདྲའོ། གཞན་པ་ཅིག་བྱས་པ་ཡིན་ན་ཡང་ཁྱེད་ནང་ལོགས་བོད་པ་ནང་ལོགས་ཡིན་པ་འདྲའོ། དེ་རྩ་བ་ཉིད་ནས་མ་རེད། ང་ཚོ་དམིགས་བསལ་གྱི་ང་སྐྱེ་ས་སྐྱེ་ཡུལ་ཁམས་ཀྱི་མི་ཅིག་ཡིན་དུས། ང་ཚོ་གི་གཞས་དང་ཞབས་བྲོ་གླུ་དང་གར་ལ་སོགས་པ་དེ་དངོས་གནས་ལོ་རྒྱུས་ཕར་དེད་པ་ཡིན་ན་དཔེ་ལོ་རྒྱུས་ཐག་རིང་པོ་དེད་ཡ་ཡོད་གི། དངོས་གནས་དེ་འདྲ་ཡོད་རེད། དེ་ང་ཚོ་མ་ཉམས་གོང་མ་ཉམས་པ་སོར་ཆུད། དམིགས་བསལ་གྱི་ང་ཚོ་ད་རྒྱ་ཆེན་པོ་ང་ནམ་ཆ་རྒྱུན་ལྡན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཚན་གནས་བེད་སྤྱོད་བཏང་ཡ་དང་རྒྱལ་ཁབ་དང་མི་རིགས་རྩ་དོན་ཟེར་ནས་ངས་ཞུ་བེད་སྤྱོད་བཏང་གི་མེད། དེ་བཏང་ཡ་ཉོབ་འདུག་ང་ག་རེ་ཟེར་ན་སོ་སོ་ཁ་ལ་བབས་པའི་སོ་ནང་བཞིན་ཨ་བྲ་ཆ་ཚོ་ཤི་སྲེ་མོང་ཆ་ཚོ་འདོན་ཟེར་ཡ་ནང་བཞིན་སོ་སོ་གི་ཁ་ཐུག་ལས་ཀ་བྱེད་ཐུབ་ཡ་དེ་བྱེད་འགྲོ་གི་རེད་མ་གཏོགས་མི་གཞན་པ་ཅིག་གི་མཚན་གནས་ཁོ་དེ་བེད་སྤྱོད་བཏང་ནས་སོ་སོ་ཆེ་ཁེ་ཕན་སྒྲུབ་ཡ་དེ་ངས་དུས་ནམ་ཡང་དུས་ད་ལྟ་བར་ལོ་རྒྱུས་ནས་བྱས་མ་མྱོང་ལ་མ་འོངས་པ་ངས་བྱེད་ཀྱི་མ་རེད། དེ་ཡིན་དུས་ང་ཚོ་ཅིག་ཕྱོགས་མང་པོ་ཅིག་ནས་དེ་འདྲའི་བསམ་བློ་བཏང་དགོས་འདུག་ལ། ང་ཚོ་ད་ལྟ་རྒྱུན་ལས་ངོས་ནས་དེ་འདྲའི་འབད་བརྩོན་བྱས་ཏེ་ཡོད་ཟེར་ཡ། འདི་འདྲ་ཅིག་ཡིན། དམིགས་བསལ་གྱི་ནམ་ཆ་རྒྱུན་ལྡན་མདོ་ཁམས་ཆུ་བཞི་སྒང་དྲུག་གི་སྡིངས་ཆ་འདི་འདྲའི་གི་ཐོག་ལ་སྐད་ཆ་བཤད་བསྡད་ཡ་དེ་གི་ཐོག་ལ་ཅིག་ང་སྤོབས་པ་ལྡན་པའི་སྒོ་ནས་སྐད་ཆ་ཞིག་འགྲེལ་བཤད་རྒྱག་སོང་དྲན་སོང་། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཟེར་ཡ་དེ། བོད་རྒྱལ་ཁབ་དང་མི་རིགས་བོད་རང་དབང་རང་བཙན་དེ་ཤོར་འགྲོ་བའི་སྐབས་སུ་ལ། དངོས་གནས་དྲང་གནས་ཀྱི་ཆེད། རྒྱ་དམར་པོ་གཞུང་ལ་དཔའ་བོ་བརྒྱ་ཕྲག་མང་པོ་གི་བློས་བཏང་། བུད་མེད་མང་པོ་ཡུགས་ས་ལྷག་ཚ་བོ་བུ་ཕྲུག་མང་པོ་དྭ་ཕྲུག་ཆགས་ཡོད་ད། དེ་དངོས་གནས་ང་ཚོ་སྒྲིག་འཛུགས་དེ་དེ་འདྲ་གི་སྒྲིག་འཛུགས་ཀྱི་རེད་ད། དེ་གི་ཐོག་ལ་འབད་བརྩོན་བྱེད་ཡ་སྐད་ཆ་བཤད་ཡ་ལས་འགུལ་སྤེལ་ཡ་དེ་སྤོབས་པ་དང་གདེང་ཚོད་ཀྱི་ཐོག་ནས་ངས་བྱས་ཡོད་མ་གཏོགས་དེ་ལ་དུས་ནམ་ཡང་ང་དཔའ་ཞུམ་གི་མི་འདུག་ལ་དུས་ནམ་ཡང་མགོ་དམའ་གི་མི་འདུག་དེ་ཡིན་དུས་ང་རང་ཚོའི་སྒྲིག་འཛུགས་དེ། དེ་རིང་ཁ་སང་བཙན་བྱོལ་ཡུལ་གྱར་བའི་ནང་ན་ཚོགས་པ་སྐྱིད་སྡུག་མང་པོ་རེད། ངས་དེ་ཚོ་སྡུག་ཅག་རེད་ན་ཡང་། ཡིན་ན་བརྒྱུད་རིམ་གྱི་ཐོག་ནས་ཧ་གོ་དགོས་རེད། ཡུལ་གྱར་བ་དེ་ནང་ན་ཚོགས་པ་ཡོད་བསྡད་པ་འདི་ཚོ་དམངས་གཙོ་གི་རྒྱལ་ཁབ། ཆབ་སྲིད་ཀྱི་རང་དབང་ཡོད་ས། ཆོས་དད་རང་དབང་ཡོད་ས། ཚོང་གི་རང་དབང་ཡོད་ས། ཟས་པའི་རང་དབང་ཡོད་ས། སྨྲ་བརྗོད་རང་དབང་ཡོད་ས། ཡོད་བསྡད་ས་ལུང་པ་བཙུགས་ཡག་གི་ཚོགས་པ་རེད། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ཟེར་ཡ་འདི། དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་ཟེར་ཡ་དེ་དངོས་གནས་རྒྱ་ནག་དམར་པོ་གི་བཙན་འཛུལ་ཅན་འཕྲོག་འགྲོ་བའི་སྐབས་སུ་ལ་བཙུགས་རྒྱུ་གི་ཚོགས་པ་ཅིག་ཡིན་དུས་ང་ཚོ་དེ་གི་ཐོག་ལ་ལས་ཀ་བྱེད་མཁན་ཡིན་ན་འདྲ། མི་མང་ཡིན་ན་འདྲ། དངོས་གནས་དྲང་གནས་ཀྱི་ཅིག་ཆ་ཤས་ལེན་ཡ་ཡོང་ཡ། ང་ཚོ་རྒྱུན་ལས་ཡིན་ན་ང་འདྲ་བོ་ཡིན་ན་ཧྥ་རན་སི་སླེབས་ནས། ཤོག་གི་དོ་récépissé ཟེར་ཡ་དེ་ལག་པར་མེད་པའི་སྐབས་ནས་ལས་སྣེ་འདི་བསྐུལ་སོང་། ཡིན་ནའི་ཡིན་ཟེར་ནས་སྤོབས་པ་དེ་གཟི་བརྗིད་དགོས་དུས་ད་ལྟ་བར་བྱས་ཡིན་ལ། ད་དུང་ངའི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ལ། ང་དུར་ས་ལ་མ་འགྲོ་བར་དེ་ལ་ངས་ལས་ཀ་བྱེད་ཀྱི་རེད་ཟེར་ཏེ། དེ་ང་དམ་བཅའ་བརྟན་པོ་ཡོད་ལ་སྤོབས་པ་དེ་གཟི་བརྗིད་ཡོད། བྱེད་དགོས་དགོས་པ་རྒྱུ་མཚན་རྒྱབ་ལྗོངས་མང་པོ་བཤད་རྒྱུ་ཡོད་རེད། ཡིན་ན་ངས་དེ་རིང་དེ་གི་སྡིངས་ཆ་ཐོག་ནས་དུས་ཚོད་མང་པོ་ཞིག་བཀག་ནས་བཤད་པ་ཡིན་ན་ཡོང་གི་མ་རེད། ངས་ཅིག་བཤད་པ་ཙམ་གྱིས་བཤད་ཐུབ་ཡ་ཅིག་དང་བཤད་ཤེས་ཡ་ཅིག་དེ་འདྲ་ཡོད་མ་རེད། ཡིན་དུས་ང་རང་ཚོ་ཚང་མ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་རྩ་ཆེན་པོ་གལ་ཆེན་པོ་ག་ཚད་ཡིན་པ་དེ་ རེབ་ཞུས་ན་དེ་འདྲ་གི་ཧ་གོ་ཐུབ་དགོས་རེད་ཟེར་ཡ་དེ་ཡིན། དེ་ནས་ངས་དེ་རིང་མདོ་ཁམས་ཆུ་བཞི་སྒང་དྲུག་གི་དུས་དྲན་མ་རེད། དཔྱིད་གསར་དགོང་ཚོགས་དེ་དང་འབྲེལ་བའི་གཏམ་བཤད་དེ་དེ་ནས་མཚམས་བཞག་གི་ཡིན། དེ་ནས་དེ་གི་འོག་ལ། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱལ་ཡོངས་འོས་བསྡུ་ཐེངས་དགུ་པ། དབུས་རྒྱུན་སྐབས་24པ་གི་སྔོན་འགྲོ་གི་འོས་བསྡུ་ཚར་བ་རེད། ང་ཚོ་དངོས་གཞི་གི་འོས་བསྡུ་དེ་སྤྱི་ཟླ་དང་པོའི་ཚེས་4རེས་གཟའ་ཉི་མ་དེ་ལ་འཁེལ་བསྡད་ཡོད་རེད། རྣམ་པ་ཚོ་གིས་དེ་ཡང་ཐུགས་ལ་བཞག་རོགས་བྱེད་ཨ། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ག་རེ་ཆགས་མི་ཆགས་དེ་ད་ལྟ་དབུས་རྒྱུན་ལས་ལ་རག་ལས་བསྡད་ཡོད་པ་ཡིན་དུས། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཚོགས་པ་གཞན་དང་མ་འདྲ་བའི་ཁྲིམས་དང་སྒྲིག་གཞི་ཟེར་ཡག་གི་དངོས་གནས་དྲང་གནས་ཀྱི་མི་ལ་ངོམ་ཆོག་ཡ་བསྟན་ཆོག་ཡ་ཅིག་ཡིན་དུས། འདི་ཚོ་གི་ཐོག་ལ་ཉམས་ལེན་བྱེད་ཐུབ་མཁན་གྱི་ང་ཚོ་བླུག་ཐུབ་དགོས་ཡ་དེ་རེད། ངའི་ཕ་ཡུལ་གཅིག་པ། ངའི་སྤུན་ཀྱག་ངའི་གྲོགས་པོ་ཟེར་ཡ་ཙམ། ངའི་འཛིན་གྲྭ་གཅིག་པ་ཟེར་ཡ་ཙམ་མ་ཡིན་པའི་མདོ་ཁམས་རྒྱ་ཆེ་མི་མང་ལ་གཟིགས་རྟོག་ཐུབ་མཁན་གཅིག་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱི་ཚུལ་གཉིས་ཀྱི་སྒྲིག་འཛུགས། ཕྱི་ཚུལ་གཉིས་ཀྱི་དམིགས་ཡུལ། ཕྱི་ཚུལ་གཉིས་ཀྱི་ལྟ་བ། ཕྱི་ཚུལ་གཉིས་ཀྱི་ལམ་ཕྱོགས་ཟེར་བ་འདི་མ་ཉམས་གོང་འཕེལ་ཉམས་པ་སོགས་ཀྱི་ཉམས་ལེན་བྱེད་ཐུབ་མཁན་ཅིག་ལ་ང་ཚོས་འོས་བླུག་ཐུབ་དགོས་པ་ཡིན་དུས། ད་སང་ཉིན་སྤྱི་ཟླ་དང་པོའི་ཚེས་4དེ་རྣམ་པ་ཚོ་གི་ཐུགས་ལ་བཞག་ནས། སེམས་པ་ལ་བཞག་ནས། ཚ་ཚ་འུར་འུར་སྒོ་ནས་འོས་བླུག་རོགས་གྱིས། ཁ་སང་སྔོན་འགྲོ་གི་སྐབས་ལ་འོས་ཤོག་གི་ཆ་ཤས་ལེན་མཁན་དེ་ཉུང་ཉུང་འདྲ་བོ་རེད། ཨ་ནི་ཡང་ཁོ་ཧྥ་རན་སི་རྒྱལ་ཁབ་དེ་ལས་ཀའི་རྐྱེན་པས་ཡིན་གྱི་དྲན་སོང་མང་། ད་དེ་གི་དངོས་གཞི་སྐབས་ལ་རྣམ་པ་ཚོ་ཚ་ཚ་འུར་འུར་སྒོ་ནས་ཕེབས་རོགས་གྱིས་ཟེར་ཡ་དེ་དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ། དེ་ངས་དེ་རིང་དེ་གི་སྡིངས་ཆ་ཐོག་ནས་ག་རེ་ཅིག་བཤད་ཀྱི་ཡོད་ཟེར་ན། ད་ང་ཚོ་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཐོབ་དགོས་རེད་ཡང་། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ཐོབ་དགོས་དུས། འདི་དེ་ཚོགས་པ་སྐྱིད་སྡུག་ཁག་ནས་མ་བྱེད་རོགས་གྱིས་ཟེར་དུས། ངས་དེ་རིང་སྡིངས་ཆ་འདི་གི་ཐོག་ནས་ང་ལ་འགན་ཡོད་པ་ནང་བཞིན་ཅིག་བྱས་བཞག་ན་ཕན་ཆེན་པོ་ཐོགས་རེད་དྲན་འདུག་དེ་གསལ་བསྒྲགས་ཅིག་ཡིན། དེ་མ་གཏོགས། སྲིད་སྐྱོང་འོས་མི་ཁྱད་པར་བ་ཅིག་ལ་བླུག་དགོས་མི་དགོས་དང་། སྤྱི་འཐུས་འོས་མི་ཁྱད་པར་བ་ཅིག་བླུག་དགོས་མི་དགོས་ཀྱི་ཚིག་གཅིག་དེ་ནང་འབྲེལ་བ་མེད། ཡིན་དུས། ཨ་ནི། སྤྱི་ཟླ་2པའི་ཚེས་1ལ་བོད་མི་མང་སྤྱི་འཐུས། ཡུ་རོབ་སྤྱི་འཐུས་དང་ལྷོ་ཨ་ཕི་རི་ཀའི་སྤྱི་འཐུས་དང་མཉམ་འདུས་རེད་བ། དེ་འོས་ཤོག་བླུག་ཡག་གི་དུས་ཚོད་རེད། སྤྱི་ཟླ་4པའི་ཚེས་26དེ་ལ་དངོས་གཞི་དེ་རེད། རྣམ་པ་ཚོ་གིས་སྤྱི་བཏང་གི་དེབ་སྐྱེལ་བྱེད་ཡག་ཅ་དངོས་ཕུལ་ཡག་ཚང་མ་གྲ་སྒྲིག་ཡོད་ཀྱི་རེད་དེ། བྱས་ཚར་ཡོད་ཀྱི་རེད་དེ། དུས་ཚོད་དེ་ང་ཚོ་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་དེ་དུས་ཚོད་དམ་འཛིན་བྱས་ནས་དེ་སྐབས་དེ་དུས་ལ་ཨ་ནི་ཆ་ཤས་ལེན་ག་ལ་གང་མང་མང་ཕེབས་དགོས་ཡ་དེ། ད་ངས་དེ་རིང་དེའི་ཐོག་ནས་འགྲེལ་བཤད་དགོས་འོས་ཀྱི་མ་རེད། རྣམ་པ་ཚོ་དེ་རིང་ཁ་སང་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་དེ་ཆབ་སྲིད་ཀྱི་གོ་རྟོགས་དགའ་རོགས་སླེབས་བསྡད་ཡོད་རེད། དྲ་རྒྱ་གི་དུས་རབས་དགའ་རོགས་བེད་སྤྱོད་བཏང་ཤེས་ཀྱི་ཡོད་དུས་ཚང་མ་གིས་མཐོང་གི་ཡོད་ཀྱི་རེད། མཐོང་བ་ནང་བཞིན། ཨ་ནི་དེ་སྐབས་དེ་དུས་ལ་ཆ་ཤས་ལེན་ག་ལ་གང་མང་མང་ཕེབས་རོགས་གྱིས་ཟེར་ནས་འདི་ཞུ་ཡ་ཡིན། དེ་རིང་འདི་འོས་བསྡུ་དང་འབྲེལ་བའི་སྐད་ཆ་གཉིས་བཤད་དགོས་ཡ་དེ་དམིགས་བསལ་གྱི་ད་གིན་ཞུས་ཡོད། ངས་དེ་རིང་འདི་སྡིངས་ཆ་བེད་སྤྱོད་བཏང་ནས་ག་རེ་ཅིག་ཞུས་ཡོད་ཟེར་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་ཚོགས་གཙོ་ཡིན་དུས། ད་ལྟ་ཚོགས་ཆུང་མང་པོ་ཅིག་གི་ཚོགས་གཙོ་ལ་ཡང་འགན་བསྐུར་བ་རེད། སྐུ་མཁྱེན་ཚོགས་པ་སྐྱིད་སྡུག་ཁག་ལ་གསལ་བསྒྲགས་དེ་གནང་རོགས་བྱེད་ཟེར་ནས་འོ་འདི་བྱས་ནས་ཞུས་ཡོད། ད་དེ་མ་གཏོགས་ང་ཚོ་ད་ལྟ་མདོ་ཁམས་ཆུ་བཞི་སྒང་སྒྲིག་འཛུགས་དེ་ལ་གང་ཁོ་བྱས་དེ་ཡང་སྡིངས་ཆ་དེ་བེད་སྤྱོད་བཏང་ནས་ངས་འདྲ་མ་འདྲ་མ་རེད། གཅིག་རེད། གཉིས་པ་ནི་སོ་སོ་རང་ངོས་འདྲ་ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་དབུས་དང་ས་གནས་གཉིས་ཆ་གི་འོས་བསྡུ་ཚོགས་ཆུང་ནང་ན་མ་རེད། དབུས་རྒྱུན་ལས་ཀྱི་འོས་བསྡུ་གི་རྒྱུན་ལས་ནང་ན་ཡོད། བཀའ་ཤག་དང་སྤྱི་འཐུས་གཉིས་ཆ་གི་འོས་བསྡུ་གི་ཚོགས་ཆུང་ནང་ན་ཡོད་པ་ཡིན་དུས་ཁོ་མ་བ་མ་འོས་པ་མི་འདུག་བསམ་བསམ་ཚོར་བ་ལེན་ནས་ངས་དེ་རིང་འདི་གསལ་བསྒྲགས་དེ་བྱེད་ཡོང་གི་ཡོད། དེ་ཡིན་དུས་རྣམ་པ་ཚོ་ཚང་མ་གིས་འོ་འདི་ཐུགས་ལ་བཞག་ནས་དེ་སྐབས་དེ་དུས་ལ་ཆ་ཤས་ལེན་རོགས་གྱིས། ལགས་སོ། དེ་དེ་རང་ཡིན། དེ་ནི་མ་ཆ་ཤས་ངས་མང་པོ་ལེན་ནས་དུས་ཚོད་བཀག་བཞག་ནས་ཡོང་མ་རེད། དེ་ནི་མ་ང་ཚོ་ད་དམིགས་བསལ་གྱི་གཞས་དང་ཞབས་བྲོ་གླུ་དང་གར་དེ་ནི་ལུང་ཚན་ཁག་ཤོམ་སྟོན་བྱེད་ཡ་གཅིག་ཨ་ལས་ད་དེ་ནི་གསལ་བསྒྲགས་བྱས་གཅིག་ལྷག་ཏུ་དགོངས་པ་ཅི་ཡང་མ་ཚོམ། ང་ཚོ་ལ་སུད་སི་ནས་ཁོ་མ་ཡིན་ད་སུད་སི་བསྟན་འཛིན་ཟེར་ཡ་ཅིག་གི་ཁོ་རང་ལ་མོག་མོག་དེ་འདྲ་གི་བཟོ་གྲྭ་ཡོད་ཡིན་ས་རེད། དེ་ཡིན་དུས་དེ་རིང་ང་ཚོ་ལ་མོག་མོག་8000ཞལ་འདེབས་སྤྲད་སོང་ཁོ་རང་གིས། འདི་རྣམ་པ་ཚོ་མི་མང་ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་ཕྱག་ཅིག་བརྡབ་རོགས་གྱིས་ད། མོག་མོག་8000དེ་དཔེ་འདྲ་ཆ་བཞག་ན། ད་དེ་རིང་ཚང་མ་ཚོང་གི་ཡོད་མེད་མི་ཤེས་ད། གལ་སྲིད་ཚོང་བ་ཡིན་ན་8000རེད་བ། རེད་བ་ཡ། མོག་མོག་10ལ་སྒོར་མོ་10རེད་བ། ཟ་ཁང་ནང་ནས་ག་རེ་རེད། མོག་མོག་ཟ་མྱོང་དེ་པིས་གྲངས་ཀ་རྒྱག་མ་མྱོང་། སྒོར་མོ་9་10ཤོར་འགྲོ་འདུག་དེ་པི་10ཡོད་ཀྱི་རེད་ཕལ་ཆེར། ཡིན་དུས། པེ་ཤག་ལ་ཕབ་དེ་འདྲ་སྐད་ཆ་ཞིག་བཤད་པ་ཡིན་ན། མོག་མོག་དེ་ཆ་ཚང་ཚོང་གི་ཡོད་ན། དེ་རེད་ད། སྒོར་མོ་8000ཞལ་འདེབས་སྤྲད་ཡོད་རེད་ད། ཡིན་དུས་དོན་དག་སྙིང་པོ། དེ་ཚོ་གང་ཡང་ལ་མ་ལྟོས་པའི་ཁོ་རང་གི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ལ་མོག་མོག་ཞལ་འདེབས་ མོག་མོག་8000་ཞལ་འདེབས་བརྒྱབ་པ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་དེ་གི་འོག་ནས་ད་ལྟ་ང་ཚོ་མདོ་འཛིན་པ་རྣམ་པའི་ཕྱག་ལ་འདི་ཕུལ་གི་ཡིན། ཨ་ནི་དེ་ནས་མར་ད་མཛད་རིམ་རིམ་པ་བཞིན་དུ་འགྲོ་གི་རེད། ལགས་སོ། ཨ་ནི་ཚང་མ་ཐུགས་སྤྲོ་བོ་ཅིག་བཞུགས་རོགས་གྱིས།